ས་ཆེན་གྲགས་པ་རྒྱལ་མཚན་སྤྱིར་བཏང་གི་ཁྱིམ་པ་རེད། ཁོང་རང་དགེ་བསྙེན་རེད་ར། དགེ་བསྙེན་རེད། སྐྱེས་བུ་དམ་པ་ཆེ་པོ་རེད་མ་གཏོགས་དགེ་བསྙེན་རེད། དེའི་གཉིས་ཀ་ཉིན་ཙིག་ཟིག་ག་དེ་ཡིན་ནི་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ས་སྐྱ་དགོན་པའི་ནང་བྱོན་འདུག་དུས་ད་ས་སྐྱ་པཎྜི་ཏ་ས་ཆེན་གྲགས་པ་རྒྱལ་མཚན་གི་ཚ་བོ་རེད་ར། ད་ནི་ས་སྐྱ་པཎྜི་ཏས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་མདུན་ནས་ཆོས་སློབ་ནི་སློབ་སྦྱོང་ཡིན་ནི། ད་དེ་ཡིན་དུས་ཉིན་ཙིག་ཟིག་ག་གཉིས་ཀ་ཁྱེད་ཀྱི་ཨ་ཁུ་ལྟ་ནས་ཟིག་འགྱོ་རེད་དུ་ཟེར་ནི་རེད། ཨོ་ཁྱེད་ཀྱི་ཨ་ཁུ་ཆི་ཟིག་ཡོད་གི་ཟེར་ནི་རེད། ཁ་ཆེ་པཎ་ཆེན་གིས་ས་སྐྱ་པཎ་ཆེན་ན། ཁོང་གི་ཨ་ཁུ་ད་ལྟ་ཁ་འདོན་ཡོད་གི། ཐུགས་དམ་མ་བཞུགས་འདུག་གི། ད་ན་གི་གཉིས་ཀ་ཐུགས་དམ་མ་བཞུགས་འདུག་ན་དེ་ལྟ་ནས་ཟིག་འགྱོ་རེད་ཟེར་ནི་རེད། རེད་ཆོག་གི། དེ་ན་ཁོང་སྔོན་མ་ཡག་ཅིག་འགྱོ་དགོས་ཟེར་དུས་དྲག་གི། ཁྱོད་སྔོན་མ་ཡིན་ཀྱང་མི་དགོས་གི། གཉིས་ཀ་མཉམ་དུ་འགྱོ་དང་ཆོག་གི་དེ་ཟེར་ནི་རེད། དེ་ནས་མཉམ་དུ་གཅིག་སོང་དུས། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསང་བ་འདུས་པའི་ཆོ་ག་གསུང་དགོས་ས་རེད་ར། བདག་བསྐྱེད་ཆ་ཚང་ཚར་ནི་དང་མདུན་བསྐྱེད་ཀྱི་མཆོད་བསྟོད་འདོན་དགོས་ནི་ཀ་གློ་རྒྱག་ཁ་ཆེ་པཎ་ཆེན་བྱོན་ཀྱང་ནི་རེད་ཟེར་ན་སོ། ད་གི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ཁོང་གི་ཁ་ཆེ་པཎ་ཆེན་ན་ཕྱག་ཟིག་འཚལ་དགོས་གོ་བསམ་ཡར་ར་གཅིག་ལངས་ནི་ད་ལག་ནས་རྡོ་དྲིལ་གཉིས་ཀ་མར་མདུན་ཅོག་ཐོག་བཞག་ནི་འདྲ་ཟིག་ཐང་བ་ཞིག་ཤང་བཞག་དུས་བར་སྣང་འདི་རིགས་བསྡད་བསྡད་ནི་རེད། དེ་བསྡད་བསྡད་དུས་ཁ་ཆེ་པཎ་ཆེན་གྱིས་དེ་ཅང་ངོ་མཚར་རྒྱུ་མེད་གི་དེ་ཟེར་ནི་རེད། དེ་ཟེར་དུས་རྗེ་བཙུན་གྲགས་པ་གཉིས་ཀྱིས་ས་ཆེན་གྱིས་ཕྱིར་ཁོའི་ངོ་མཚར་ར་བསམ་ནི་དེ་ཡིན་ནི་མིན། སྤྱིར་བཏང་གི་དེ་མི་ཟིག་རེད་མིན་ན་ངོ་མཚར་རྒྱུ་ཅིག་ད་དེ་ཡིན་ནི་མིན་ཟེར་ནི་རེད་ཟེར། ད་གི་གང་ལྟར་ད་དེ་ནི་རྣལ་འབྱོར་ཆེན་པོ་ཟིག་རེད་བསམ་ནི་ད་ཁ་ཆེ་པཎ་ཆེན་གྱིས་ཕྱག་ཟིག་འཚལ་བཞག་ནི། ཨོ་ཕྱག་ལན་འབུལ་བཞག་ནི་རེད་ཟེར། ཕྱིར་ར་ཕྱག་འཚལ་ནོ་ཕྱིར་ར་ཕྱག་ལན་ཟིག་འབུལ་བཞག་ནི་རེད་ཟེར། ཕྱག་ལན་འབུལ་བཞག་དུས་ན་ཁོང་གི་སློབ་མ་ཐམས་ཅད་ཀྱིས་ཕྱག་མ་འཚལ། ཁོང་གི་ཁ་སང་ནས་ཁོང་ཁྱེད་ཀ་ཁ་སང་ནས་ཕྱག་མ་འཚལ་ཟེར། ཁྱིམ་པ་ཟིག་ག་ཕྱག་འཚལ་རྒྱུ་ཟིག་དཔེ་ཡོད་ནི་མ་རེད་དེ་ཟེར་དུས། ཁོས་སྤྱིར་བཏང་གི་དེ་རེད། ད་འདི་མ་མ་འཛེམ་དངོས་ཡིན་པས་ཁོང་གིས་ཕྱག་ཟིག་འཚལ་བཞག་ནས་དེ་ཟེར་ནི་རེད་ཟེར་གི། དེ་ས་སྐྱ་དང་ངོ་མཚར་བང་མཛོད་ཀྱི་ནང་དེ་གཏམ་རྒྱུད་དེ་ཐོན་འདུག་གི་ར། གཏམ་རྒྱུད་དེ་ཐོན་དུས་དེ་གི་ཤུགས་ནས་གི་ཅི་ཆི་ཟིག་དཔོག་ཐུབ་གི་ཟེར་དུས་ས་ཆེན་གྲགས་པ་རྒྱལ་མཚན་ན་ཕྱག་འཚལ་མི་འཚལ་གི་གནས་ཚུལ་ཟིག་ཡོད་ནོ་དེ་ནས་གསལ་བོ་ཡིས་དཔོག་ཐུབ་གི་ར། དེ་འདི་རིགས་ད་གི་ཆེད་ཀྱི་ཡང་ཟུར་གཞན་ཟིག་ནས་འདང་རྒྱབ་ཚུལ་གི། སྤྱིར་བཏང་ཁ་ཆེ་པཎ་ཆེན་འཁོར་དང་བཅས་ཡ་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་མཁན། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་ཉམས་སུ་ལེན་མཁན་རེད་དེ། གུས་ཞབས་ཀྱི་འགྲོ་ལུགས་ཀྱི་ཐོག་ནས་འདུལ་བ་རང་མཛད་གོ་ནི་ཡིན་རྒྱུ་རེད་དུ་བསམ་གི། དེ་དཔོག་ཐུབ་གི་བསམ་གི། དགེ་འདུན་ཆོས་འཕེལ་སིངྒ་ལའི་གླིང་ང་སོང་དུས་ན་སིངྒ་ལའི་དགེ་སློང་ཐམས་ཅད་ཀྱིས་ཕྱག་འཚལ་བའི་ཡུལ་གཉིས་མིན་ན་གཏན་ནས་ཁས་མི་ལེན་གི་ཟེར། གཉིས་པོ་སུ་རེད། སངས་རྒྱས་དང་ལྷ་བ་རྒན་པ་གཉིས་ཀ། དེ་གཉིས་ཁེར་རོ་ཕྱག་འཚལ་རྒྱུ་མ་གཏོགས་དེ་ལས་གཞན་པ་ཟིག་ཕྱག་འཚལ་བའི་ཡུལ་གཏན་ནས་ཁས་མི་ལེན་གི་གསུངས། དེ་ཡི་ཟིག་གི་རྒྱ་གར་ནས་ཁ་ཆེ་གི་ཡུལ་དང་རྒྱ་གར་ནས་ཡང་ཕལ་ཆེར་དེ་ཡིན་གྱི་རེད་བསམ་འདུག་གི། ད་ནང་གི་རྣལ་འབྱོར་གྱི་ཐོག་ནས་ཐེག་པ་ཆེན་པོའི་སྔགས་དང་བཅས་ཡང་ཉམས་སུ་ལེན་གི་ཡོད་ན་ཡང་ཕྱིའི་གི་གུས་ཞབས་དང་དེ་གི་ཐོག་ནས་འདུལ་བ་རང་མཛད་གི་ཡོད་པ་མ་གཏོགས། ཐེག་ཆེན་གྱི་ལུགས་སུ་བྱས་ནས་དགེ་སློང་གི་ཁྱིམ་པ་ལ་ཕྱག་འཚལ་བ་ལ་སོགས་པ་དེ་ཕལ་ཆེར་གནང་གི་ཡོད་ཀྱི་མ་རེད། ད་གནང་གི་མེད་ནི་རྟགས་ཟིག་རེད་དུ་བསམ་གི། ད་ཁོང་རྣམ་པ་གཅིག་གི་མདུན་ནས་ཕྱག་མ་འཚལ་རྒྱུ། གང་ལྟར་ཁ་ཆེ་པཎ་ཆེན་གྱིས་ཕྱག་ཟིག་འཚལ་བཞག་ད་ཁོང་གི་ཞབས་ཕྱི་བྱོན་དོན་ནི་ཁོང་གི་ཞབས་ཕྱི་བྱོན་ནི་ཐམས་ཅད་པོ་མཁས་པ་པཎྜི་ཏ་ཏག་ཏག་ར། དེ་ཕྱག་མ་འཚལ་ཟིག་ནི་རེད། ཕྱག་མ་འཚལ་ནི་གི་ཞབས་ཏོག་བཟང་བོ་མ་བྱས་སོགས་གསུངས་པ་དེ་དཔང་པོར་སྣང་ཟེར་ཡོད་གི། ད་དཔང་རྟགས་སུ་སོང་འདུག་གི། ས་ཆེན་གྲགས་པ་རྒྱལ་མཚན་ལ་ཕྱག་མ་འཚལ་ནི་རེད། དེའི་རྐྱེན་གྱིས་ཁོང་ས་མཐའ་ནས་ཐུགས་སྐྱོ་ནི་ཡིན་ཟེར་ནས་ཚིགས་བཅད་དེ་བྲིས་ནི་ཨེ་ཡིན་ན་ད་དགེ་འདུན་ཆོས་འཕེལ་གྱིས་བཤད་པ་རེད་ར། ངས་བལྟས་ན་དེ་ནུས་པ་མེད་གི། ད་ས་སྐྱ་ནས་སྤྱིར་བཏང་སྣེ་ལེན་བཟང་བོ་མ་བྱས་ནི་གི་སོ་ཐུགས་སྐྱོ་ཡོད་ན་ཐང་ས་ཐག་རིང་བོ་ནས་བྱོན་ནི་རེད་ད། སྤྱིར་ན་ས་ཆ་འདི་རིགས་རྗེས་བཞག་ཟིག་གི་གནམ་གཤིས་ཀྱི་ཁྱད་པར། བཟའ་མི་ཡི་ཁྱད་པར། ད་གོམས་གཤིས་ཀྱི་ཁྱད་པར་ཆི་ཟིག་གི་ཐོག་ནས་ཡིན་ན་ད་སེམས་སྐྱོ་མདོག་ཁ་བོ་རེད། 100%་རེད་ར། དགེ་འདུན་ཆོས་འཕེལ་ཁོང་རིགས་ཡིན་ན་རྒྱ་གར་ནས་ཐུགས་སྐྱོ་ཡི་ཚིགས་བཅད་མང་བྲིས་ཡོད་གི་ར། ད་ཕྱག་མ་འཚལ་གི་སྣེ་ལེན། ཕྱག་མ་འཚལ་སྣེ་ལེན་མ་ཡིན་ནི་ཡིན་གྱི་མ་རེད་ར། མྱི་སུ་ཡིན་ན་ས་གཞན་པ་སོང་ཟིག་གི་སེམས་སྐྱོ་རྒྱུ་དེ་ཆོས་ཉིད་ཟིག་རེད་ཟེར་ནས། ད་གི་དཔང་པོར་སོང་ནས་ནང་ཟེར། ད་ནི་རབ་འབྱོར། ཨ་མ་གོ་ཀ་ཊི་ཀ་ཟེར་ནས་ཡིན་ཟོག་རབ་འབྱོར་ཟླ་བས་མཛད་པ་མ་ཚང་བ། དེ་ནས་ཤེར་ཕྱིན་ཚིགས་བཅད་དགུ་པ་ཆ་ཚང་། བརྒྱད་སྟོང་དོན་བསྡུས། ཀ་མ་ལ་པཎྜི་ཏས་མཛད་པ་ཆ་ཚང་། སློབ་དཔོན་ཡོན་ཏན་གྱིས་མཛད་པ། ཨེ་ཤ་ཤི་ཏྲ་ནས་འཛིན་ཨེ་ན། ད་འདིའི་ངག་ཆ་ག་ངག་ལག་ནོ་ཡང་དག་པ་མིན་འགྱོ་རེད། རང་ལོག་གི་ནི་ཀློག་མི་ཤེས་གི། ད་ཨཱརྱ་ཀུ་ལ་བུདྡྷ་ཟེར་ནས་བུདྡྷ་ཡ། དེ་ནས་ཨཱརྱ་ཀུ་ལ་ཀ་བ་ཆ་ཚང་། མཉྫུ་ཤྲཱི་ཀྲི་ཡ་ཙཀྲ་མ་ཚང་བ། དེ་ནས་བི་ན་ཡི་ཉི་པྲ་བུ་ཏི་པྲ་ཏི་མོ་ཀ་སུ་ཏྲ་ཊཱི་ཀ་མ་ཚང་བ། དེ་ནས་བི་ན་ཡ་ཀ་རི་ཀ་མ་ཚང་བ། བི་སི་མཁས་མཛད་པ་བོ་དྷི་ས་ཏྭ་ཙརྱ་ཝ་དར་སློབ་དཔོན་ཞི་བ་ལྷས་མཛད་པ་ཆ་ཚང་། དེ་ནས་ལྟུང་བཤགས་ཆ་ཚང་། བྲེ་ར་ཡོ་ག་ཙ་ར་བུ་ཏི་རྣལ་འབྱོར་སྤྱོད་པའི་ས་ཨ་མ་ཀིས་མཛད་པ། དེ་ནས་ཨི་ཤ་ཏྲ་སོ་ཧ་ཟེར་ནས་འཇི་ར་ཤྲི་ཀ་པྲཛྙཱ་པཱ་ར་མི་ཏཱ་པྲ་ཛི་ཀ། བརྒྱད་སྟོང་པའི་དཀའ་འགྲེལ་རིན་ཆེན་འབྱུང་གནས་ཞི་བས་མཛད་པ། དེ་ནས་150ཡི་བསྟོད་པ། མི་ཏྲ་ཙན་གྱིས་མཛད་པ་ཆ་ཚང་། བཅུད་ལེན་ཀླུ་སྒྲུབ་ཀྱིས་མཛད་པ་ཆ་ཚང་། སློབ་དཔོན་ཙནྡྲ་གོ་མིས་མཛད་པ་མ་ཚང་། ཨོ། ཙནྡྲ་བྱ་ཀ་ར་ན་ད་ལྟ་སྒྲ་རེད། སློབ་དཔོན་ཙནྡྲ་གོ་མིས་མཛད་པ་མ་ཚང་བ། དེ་ནས་8000འགྲེལ་གྱི་མ་ཚང་བ། དེ་ནས་ཡིད་སྤྲུལ་པྲ་ཏི་པ་རྒྱ་རས་སྒྲོན་མེ་ཆ་ཚང་། གསང་འདུས་ཀྱི་དཀྱིལ་འཁོར་བཛྲ་ཏི་ཞབས་ཀྱིས་མཛད་པ། དེ་ནས་མདོ་སྡེ་པ་བཅས་པ་མ་ཚང་། མདོ་སྡེ་ས་བཅས་པ་རེད་ར། འདི་བརྒྱ་ཆ་100ཡི་གེ་སྐྱོན་རེད། མདོ་སྡེ་ས་བཅས་པ་མ་ཚང་བ། ཟ་མ་ཏོག་བཀོད་པའི་མདོ་མ་ཚང་བ། ད་འདི་སྔགས་ཐམས་ཅད་བཀླག་མི་ཤེས་གི་ཡ། དམ་ཆོས་པད་དཀར་ཆ་ཚང་། དེ་ནས་སྲུང་བ་ལྔ་མ་ཚང་བ། དེ་ནས་ཨི་ཤ་སྭ་ཧྲི་ཀ་པྲཛྙཱ་པཱ་ར་མི་ཏ་ཆ་ཚང་། ཤྲཱི་ཙ་ར་བ་ཙ། བ་ཙི་ཕར་ཏི་མི་ཤ་རས་མཛད་པ་ཆ་ཚང་། ཡང་8000མ་ཚང་བ། ཡུམ་གྱི་དུམ་བུ་གསུམ། ལྷ་བཏུས་ཤན་ཏྲ་འདི་གིས་མཛད་པ་མ་ཚང་བ། དེ་ནས་བག་ཆ་ད་ནི་བྱང་ས་མ་ཚང་བ། བི་ས་ན་ར་ཛ་ཏ་ཀ་ཐམས་ཅད་སྒྲོལ་གྱི་སྐྱེས་རབས་དང་དྲི་མེད་འོད་མ་ཚང་བ། འདི་གཉིས་སིངྒ་ལའི་ཡི་གེར་བྲིས་པས། དེ་ནས་བོད་དུ་བྱོན་ཅིང་དུས་འཁོར་མཁན་པོ་ཡང་ཡིན་པ་ནག་རིན་གྱི་རྣམ་ཡོད་བྱོན་པ་འདྲ་ཡིན་སྲིད་སྙམ། ད་འདི་སིངྒ་ལའི་གླིང་ནས་ཁྱེར་འོང་ནི་ཟིག་རེད་ཟེར་གོ། ད་སིངྒ་ལའི་གླིང་ནས་ཁྱེར་འོང་ནི་ད་དམིགས་བསལ་གནས་ཚུལ་ཟིག་ཆགས་སོང་ནི་རེད་ར། སིངྒ་ལའི་གླིང་ནས་མ་རེད་གོ། སིངྒ་ལའི་ཡི་གེར་བྲིས་པ། སིངྒ་ལའི་ཡི་གེ་དང་ལེགས་སྦྱར་གྱི་ཡི་གེ་གཉིས་ཀ་འདྲ་གི་ཡོད་མ་རེད་ར། སིངྒ་ལའི་ཡི་གེ་དེ་སྔར་གྱི་མ་ག་དྷའི་སྐད་ཟེར་ན་འདྲ་གི། པཱ་ལིའི་སྐད་ཀྱི་ཐོག་བྲིས་ཡོད་ནི་རེད། ད་གི་ད་ཕལ་ཆེར་ཆི་ཟིག་རེད་ཟེར་དུས། འདི་གི་གཉིས་ཀྱི་གཅིག་ན་འདི་འབྲེལ་བ་དྲི་མེད་འོད་རེད་ར། དུས་འཁོར་དང་འབྲེལ་བ་ཡོད་གི། གཉིས་ནས་སིངྒ་ལའི་ཡི་གེ་བྲིས་ནོ་གཉིས་ཀྱི་ཐོག་ནས་ལྟ་རྒྱུ་ཟིག་གི་ནག་རིན་གྱིས་བསྣམས་ཁྱེར་འོང་ནི་ཨེ་ཡིན་ན་ད་གསུང་གོ་གི། ད་ནག་རིན་བོད་དང་རྒྱ་གར་ནས་བྱོན་པའི་པཎྜི་ཏ་ཐམས་ཅད་ཀྱི་མཐའ་མ་འདྲ་བོ་ཟིག་རེད། ད་ཁ་རྩང་འདི་སྔ་ན་ང་ཁྱེད་རྣམ་པ་བསྟན་པ་ཕྱི་དར་ར་པཎྜི་ཏ་66བྱོན་ནི་རེད་ཟེར་རྒྱུ་དེ་ཡིན་ཟིག་གི་ནག་རིན་ནང་གི་མ་རེད་ར། བསྟན་པ་ཕྱི་དར་ར་པཎྜི་ཏ་66བྱོན་ནི་ཟེར་རྒྱུ་དེ། སྔར་མངའ་རིས་ཆོས་རྒྱལ་ལྷ་བླ་མ་ཡེ་ཤེས་འོད་ཀྱིས་རྒྱ་གར་ནས་པཎྜི་ཏ་དྷརྨ་པཱ་ལི་ཏ་ལ་སོགས་པ་སྤྱན་དྲངས་པ་ནས་ད་ག་ནས་བྱུང་ཐོག་རྡོ་རྗེ་རྒྱལ་མཚན་གྱི་རིང་ཟེར་ན་ཆོག་གི། ད་འགྲོ་མགོན་ཆོས་རྒྱལ་འཕགས་པའི་བཞུགས་ཀྱི་བར་དེའི་བར་དེ་66བྱོན་ནི་རེད་དེ་ཟེར་གོ་གི། དེའི་རྗེས་སུ་ནག་རིན་ན་ནག་གི་རིན་ཆེན་ན་ཐུག་སའི་བར་དུ་པཎྜི་ཏ་བདུན་བྱོན་ཟིག། ད་ཁ་བཞག་བཞག་དུ་73རེད། ད་ནག་རིན་དུས་ཚོད་ཆི་མོ་ཆི་མོ་རེད་ར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ཕྱིན་བྱོན་ནི་རེད་འདི། འགོས་ལོ་གཞོན་ནུ་དཔལ་གྱིས་འདིའི་མདུན་ནས་ཆོས་ཞུས་ཟིག། འགོས་ལོ་གི་དགེ་རྒན་ན་བསྟེན་ཟིག་ར། དེའི་ཚིག་འདི་ཐ་མ་རེད། ད་འདིའི་སྐབས་སྤྱིར་བཏང་གི་ཡིན་ན་རྒྱ་གར་ཡོངས་གྲགས་རྒྱ་གར་གི་ཡུལ་དབུས་དང་རྒྱ་གར་བྱང་ཕྱོགས་ལ་སོགས་པ་ཐམས་ཅད་ཏུ་རི་ཀས་བཟུང་ནི། ད་མུ་སི་ལམ་གི་ནང་པའི་ཆོས་ཐམས་ཅད་པོ་རྩ་མེད་དུ་བཏང་བའི་སྐབས་འདྲ་ཟིག་རེད། ད་རྒྱ་གར་གི་ཤར་ཕྱོགས། རྒྱ་གར་ཤར་ཕྱོགས་བང་ག་ལ་དང་དེ་ནས་སིངྒ་ལའི་གླིང་སོགས་སངས་རྒྱས་ཀྱི་བསྟན་པ་ད་རུང་མུ་མཐུད་དུ་བཞུགས་བསྡད་ཡོད་གི་ར། དེའི་མི་ཚད་ནག་རིན་དང་པོ་བོད་ད་ཅིག་བྱོན་ནི་དབུས་གཙང་གི་ཡུལ་ནས་བསྟན་པ་ཅང་མ་དར་ཡང་ཕྱིར་ར་བ་རེ་རེ་བྱོན། ད་དེ་མོ་མང་ཟིག་གནང་གི་བསྡད་ཙི། དེའི་ཟིག་གི་འདི་པཎྜི་ཏ་ནག་རིན་གྱིས་བསྣམས་ནས་བྱོན་པ་འདྲ་ཡིན་སྲིད་སྙམ་ཟེར། འདི་གི་གཞུང་འདི་སིངྒ་ལའི་ཡི་གེ་གི་ཐོག་བྲིས་ཡོད་གི། འབྲི་ར་དྲི་མེད་འོད་འདི་ནག་རིན་བོད་ད་བྱོན་ནས་དཔལ་དུས་ཀྱི་འཁོར་ལོ་གི་ཐོག་མཛད་རྗེས་ཆེན་པོ་བཞག་འོང་ནི་རྒྱ་གར་གི་པཎྜི་ཏ་ཟིག་རེད། དེ་ནས་ཁོང་གིས་བསྣམས་ཁྱེར་འོང་ནི་ཨེ་ཡིན་ན་ཟེར། ཡིན་སྲིད་སྙམ་ཟེར། རྒྱ་དཔེ་དེ་ཙམ་ཞིག་ལགས་ཤིང་ཕྱོགས་དུམ་སོགས་ཤིན་ཏུ་མང་། ས་སྐྱ་ནས་རྙེད་ནོའི་རྒྱ་དཔེ་དེ་རེད་ཟེར་གོ་གི། དེ་མོ་མེད་གི། ད་ནི་ཤོག་གུ་ད་མི་དུ་མེད་དུ་སོགས་ཤིན་ཏུ་མང་གི་ཟེར། གཞན་རྒྱ་ནག་གི་བཀའ་འགྱུར་ཤོག་དྲིལ་ལ་དཔར་བཏབ་པ་ཆེས་ངོ་མཚར་ཅན་ཞིག་ཀྱང་སྒོ་རུམ་ན་བཞུགས་ཟེར། རྒྱ་ནག་གི་བཀའ་འགྱུར་ཤོག་གུའི་ཐོག་དཔར་བཞག་ནས་ཤིན་ཏུ་ཡག་པ་ཟིག་ཡང་སྒོ་རུམ་དུ་ན་བཞུགས་ཡོད་གི་ད་གསུངས་ཡོད་གི། གཞན་རྟ་ནག་ཐུབ་བསྟན་རྣམ་རྒྱལ་དུ་གླང་གཤེགས་ཀྱི་དུམ་བུ་སོགས་མདོ་མ་ཚང་བ་འགའ་ཞིག་ཡོད་ཀྱང་། ད་རྟ་ནག་ཐུབ་བསྟན་རྣམ་རྒྱལ་དུ་གོ་བོ་རབ་འབྱམས་པས་བཏབ་པའི་དགོན་པ་དུ་ཕལ་ཆེར་ཡིན་གྱི་རེད་ར། རྟ་ནག་གི་དགོན་པ་གཉིས་བཏབ་ནི་ཡིན་ས་རེད། དེའི་ནང་ནའང་གླང་གཤེགས་ཀྱི་དུམ་བུ་སོགས་མདོ་མ་ཚང་བ་འགའ་ཞིག་ཡོད་གི་ཟེར། དྭགས་པོའི་ཡུལ་སྟག་ལྷ་སྒམ་པོའམ་ཀ་ཤི་གཅིག་ཏུ་ཡང་རྒྱ་གར་གྱི་མཁས་པ་ཞིག་གི་རྣམ་འགྲེལ་རྩ་བ་མ་ཚང་བ་ཞིག་རྙེད་པའི་དཔེ་བཤུས་ནས་རྒྱ་གར་དུ་སླེབས། དེའི་མི་ཚད་ཀྱི་རྒྱ་གར་གྱི་མཁས་པ་ཞིག་གིས་གསུངས་ནི་དྭགས་པོའི་ས་ཆ་ཟིག་ནས། རྣམ་འགྲེལ་རྩ་བ་མ་ཚང་ནས་དཔེ་བཤུས་ཟིག་བྲིས་ནས་ཡང་རྒྱ་གར་རུ་ཐོན་ནོ་གི་ཟེར། ད་དགེ་འདུན་ཆོས་འཕེལ་ཁོང་རིག་གི་གཟིགས་ཡོད་ས་རེད་རྒྱ་གར་ནས། ལྷ་སའི་ཀུན་གླིང་བླ་བྲང་གི་ནང་ན་ཡང་གསོ་རིག་གི་འགྲེལ་བ་ཞིབ་འཚོལ་མཛད་པ་དཔེ་ཐུང་ཞིག་འདུག་པ་པཎྜི་ཏས་ངོ་བཤུས་བྱས། ཀུན་གླིང་བླ་བྲང་གི་ནང་ན་གསོ་རིག་གི་འགྲེལ་བ་མཁན་ཆེན་ཞི་བ་འཚོས་མཛད་པ་ཟིག་གི་དཔེ་ཐུང་ཟིག་ཡོད་གི་ཟེར། སྣ་ཐུང་ཡིན་ནི་རྒྱ་གར་གི་དཔེ་ཟིག་དེ་པཎྜི་ཏ་ར་ཧ་ལ་གིས་ཡང་ངོ་བཤུས་ཇི་མ་ཇི་བཞིན་དུ་ཡིན་ད་ད་གསུང་གོ་གི། དེར་བརྒྱད་སྟོང་པ་དང་མཚན་བརྗོད་སོགས་ཀྱང་འདུག་ཟེར། བོད་དཔེ་དཀོན་པོ་དབའ་བཞེད་ཞབས་བཏགས་མ་ཞིག་ཀྱང་སྣང་ཟེར། ད་དབའ་བཞེད་ཞབས་བཏགས་མ་ད་དུང་དཀོན་པོ་ཡིན་གྱི་རེད་ར། སྤྱིར་བཏང་ད་དཀོན་པོ་མ་རེད། ད་ང་ཅག་གི་དེབ་གཟུགས་སུ་ཕུད་ཚར་ནི་རེད། དབའ་བཞེད་འདི་སྤྱིར་བཏང་དེབ་བཞི་ཡོད་གི། བཞི། དཔའ་བཞི་ཟེར་གྱི་ཡོད་གི། ད་དཔའ་བཞི་དཔའ། ས་སྦ་བཏགས་སྦ་གི་དབའ་བཞེད་ཟེར་ཡོད་གི། ས་སྦ་བཏགས་སྦ་བཞེད་ཞབས་བཏགས་མ་ཟེར་གྱི་ཡོད་གི། ར་སྦ་བཏགས་སྦ་ཡིན་ན་དབའ་བཞེད་ཟེར་ཡོད་གི། ད་ཐམས་ཅད་པོ་མཐར་ཐུག་སོང་ན་གཅིག་ཡིན་ས་རེད་ད། རེད། ད་སྤྱིར་བཏང་སྦ་ཟེར་གྱི་འདི་སྐབས་དེ་དུས་བོད་གི་སྦ་དང་དབུས་ན་འདི་ཐམས་ཅད་པོ་ཡི་གེའི་སྟེང་ན་འབྲི་སྟངས་སྒྲ་གཅིག་གཟུགས་སོ་སོ་འགྱུར་གི་བསྡད་ནི་མ་གཏོགས་སྤྱིར་བཏང་གཅིག་ཡིན་ས་རེད། བོད་གི་དེ་དུས་རུས་རྒྱུད་གཅིག་རེད། ཁ་ཉིན་གི་ཅིག་བཤད་གི་འདུག་རྒྱུ། བཙན་པོའི་རྒྱལ་རབས་འཇིག་པའི་རྗེས་སུ་སྐབས་ལ་ཀྲོ་དང་དབུས་གཉིས་ཀ་བོད་གི་ཞིག་རུས་ཆེན་དབང་ཆ་ཆེན་པོ་གི་དམག་དཔོན་ཆེན་པོ་གཉིས་དང་བོད་གི་རུས་ཆེན་གཉིས་ཆགས་འདུག་གི་ཟེར་རྒྱུ་དེའི་ནང་གི་དབུས་རེད། ད་དབུས་སྦ་འདི་ཐམས་ཅད་པོ་ཡི་གེ་མི་འདྲ་བ་མང་པོ་ཟིག་ཐོན་པ་མ་གཏོགས་དོན་གཅིག་ཡིན་ས་རེད། ད་ལྟ་འདི་ཐམས་ཅད་པོ་ད་དེབ་ཏུ་ཐོན་ཆོག་གི་དག་དཀོན་པོ་ཅང་མ་རེད་ཟེར་ནས། དེ་ནས། འོ་ད་ལྟ་ན་རྒྱ་གར་གི་དཔེ་དེ་མོ་ཟིག་ཡོད་ཙི། སྟག་ཡུལ་ན་ཡང་དྭགས་པོའི་ཡུལ། དྭགས་པོའི་ཡུལ་སྟག་ལྷ་སྒམ་པོའམ་ཀ་ཤི་གཅིག་ཏུ་ཡང་དུ་ཡོད་གི་ཟེར་གོ། སྟག་ཡུལ་ཟེར་གོ། ང་ད་ལྟ་ལ་དྭགས་ཟེར་ཡང་མིན་ད། སྟག་ཡུལ་དུ་ཡང་། སྣར་ཐང་དུ་ནི་རྒྱ་དཔེ་ཇི་ཙམ་ཞིབ་འཚོལ་བྱས་ཀྱང་དེབ་གཅིག་ཀྱང་མ་རྙེད་ཟེར། དེ་མཚར་བོ་རེད་ར། སྣར་ཐང་། སྤྱིར་ཡིན་ན། གདན་ས་རྙིང་བ་རེད། དེ་ནས་རྒྱ་དཔེ་རེ་རྙེད་ན་ཆོག་གི་ད། ཇི་ཙམ་ཞིབ་འཚོལ་བྱས་ཀྱང་དེབ་གཅིག་ཀྱང་མ་རྙེད། མཆིམས་ནམ་མཁའི་ཕྱག་དཔེ་ཡིན་ཟེར་ར་པོད་500་ལས་ལྷག་ཙམ་འདུག། སྤྱོད་འཇུག་གི་འགྲེལ་བ་ཆུ་མིག་མ་དང་ཡང་། ཡང་དགོན་མ་ལ་སོགས་པ་མང་ཡང་མ་ཐོབ་ཡང་མང་ཟེར། མཆིམས་ད་སྣར་ཐང་ནས། མཆིམས་ནམ་མཁའི་ཟེར། ད་མཆིམས་སྤྱིར་བཏང་སྔ་ཕྱི་ག་ཆ་ཚིག་ཡོད་ཀྱི་རེད་ར། དེའི་ནང་གི་ད་ཡོངས་གྲགས་མཆིམས་ནམ་མཁའ་གྲགས་ཟེར་ན་ཆོག་གི། ད་མཆིམས་འཇམ་པའི་དབྱངས། ཁར་སང་གི་ཆིག་གིས་བཅོམ་ལྡན་རིག་པའི་རལ་གྲི་གི། བཅོམ་ལྡན་རིག་པའི་རལ་གྲི་ལྕགས་སོང་ནི་འདི་མར་བརྡལ་བཞག་ནི་རེད་ཟེར་ཡ། ཁོང་གི་དངོས་སློབ་བཙུན་ཆུང་འཇམ་པའི་དབྱངས། ད་མཆིམས་འཇམ་པའི་དབྱངས་དང་གཉིས་ཀ་དོན་གཅིག་ཡིན་ས་རེད། ད་མཆིམས་འཇམ་པའི་དབྱངས་དང་གཉིས་ཀ་དོན་གཅིག་ཡིན་ས་རེད། ངེད་ཅག་གིས་ཡོངས་གྲགས་ཀྱི་མཆིམས་རྫོགས་གསུང་མཁན་དུ། བཅོམ་ལྡན་རིག་པའི་རལ་གྲི་གི་སྣར་ཐང་ནས་མར་བརྡལ་འཇོག་རྒྱུ་དེ་ཡིན་ས་རེད། ད་དེའི་གཞུག་སུ་ཡང་ཁོང་དགེ་སློབ་གཉིས་ཀ་འབྲེལ་ར་བྱུང་ནི་ཕྱིར་ར་སྣར་ཐང་བྱོན་ནི་རེད་ར། དེ་གི་ཕྱག་དཔེ་ཁོང་རྣམས་ཀྱི་ཕྱག་དཔེ་པོད་500་ཡོད་གི་ཟེར་གོ། དེའི་ནང་ཁོང་གི་གོ་མ་མྱོང་ནི་སྤྱོད་འཇུག་གི་འགྲེལ་བ་ཆ་ཚིག་ཡོད་གི་ཟེར། སྤྱོད་འཇུག་གི་འགྲེལ་བ་ཆུ་མིག་མ་ཟེར་གྱི་ཟེར། ད་སྤྱོད་འཇུག་གི་འགྲེལ་བ་ཡང་དགོན་མ་ཟེར་གྱི་ནི་ད་དེ་མོ་ཡོད་གི་ཟེར། ད་དགེ་འདུན་ཆོས་འཕེལ་གི་གོ་མ་མྱོང་འདུག་གི་ཅི་ལྷག་ཏུ་གོ་མྱོང་གི་མ་རེད་ར། གོ་མ་མྱོང་བ་མང་གི་ཟེར། དེར་ངོ་མཚར་ཆེ་བ་ཟེར། དེ་ན་སྣར་ཐང་ན་དེ་ནས་ཡང་ཁོང་རང་ག་དོ་སྣང་བྱུང་ས་གི་གནས་ཚུལ་གཅིག་ཆི་ཟིག་ཡོད་གི་ཟེར་གི། རྡོ་རྗེ་གདན་གྱི་མཆོད་རྟེན་སོགས་དགོན་གནས་ཡོངས་རྫོགས་ཀྱི་བཀོད་པ་རྡོ་ནག་དང་ཙན་དན་དཀར་པོ་ལས་བྱས་པ་ཁ་འཐོར་ཆ་གཉིས་འདུག་ཟེར། རྡོ་རྗེ་གདན་གྱི་དགོན་པ་དང་དེ་གི་མཆོད་རྟེན་གྱི་ཚུལ་རྡོ་གི་ལས་བཞག་ནི་ཟེར། རྡོ་ནག་པོ་དང་ཙན་དན་དཀར་པོ་གི་བྱས་ལས་རྡོ་ནི་ཁ་འཐོར་གཉིས་ཡོད་གི་ཟེར་གོ། དེ་ནས་ཙན་དན་དཀར་པོ་གི་ལས་རྒྱུ་དེ་བོད་ནས་ལས་ནི་ཡིན་གྱི་ར། རྡོ་ཡི་དེ་རྒྱ་གར་ནས་ཁྱེར་འོང་བ་ཡིན་ཟེར་ཀྱང་ཟེར། རྡོ་གི་ལས་ནོ་དེ་རྒྱ་གར་ནས་ཁྱེར་འོང་ནི་རེད་དེ་ཟེར་གི་ཟེར། རེད་ད་དེ་བདེན་གི་གསུང་གོ་གི། བདེན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྡོ་རྗེ་ཡང་ཟེར་དེ་ལས་སྐྱེས་གི་རྡོ་དེ་ཐམས་ཅད་པོ་རྒྱ་གར་གི་སུ་ར་སར་ད་ཡང་གི་རྒྱུད་གི་རྡོ་ནག་གྲགས་ཅན་བཟོ་ནི་རེད། ད་དེ་ག་རང་རེད་དེ་གསུང་གོ་གི། རྡོ་གྲགས་ཅན་ཟིག། ས་རྒྱ་གར་ནས་ཁྱེར་འོང་ནི་དེ་ནས་རྡོ་རྗེ་གདན་གི་ད་དེ་ཆེ་ཆུང་ཆི་མོ་བཟོ་མི་ཤེས་མོ། བཀོད་པ་ཆེ་ན་ས་རྒྱ་གར་ནས་དེ་རྡོ་དེ་ཁྱེར་འོང་ཟིག་ར། ན་ནིང་བར་ཟིག་བླ་བྲང་གི་ཚོང་བ་ཟིག་གི་ལྷ་སའི་རྡོ་ཁྱེར་སོང་། བླ་བྲང་ནས་མགྲོན་ཁང་ཟིག་བརྒྱབ་བཞག་ནི་བོད་ཐམས་ཅད་པོ་ཧ་ལས་སོང་ཟིག། ས་ལྷ་ས་ནས་ཁྱེར་འོང་འདི་ནས་མགྲོན་ཁང་ཟིག་བརྒྱབ་བཞག་ནི་རེད་ཟེར། ད་ག་འབྲོག་པ་རེ་ཡོང་ནི་ད་ལྷ་སའི་རྡོ་རེད་ཟེར་ཡོང་མགྲོན་ཁང་སྒོ་རེ་གཏུག་ནས་ཡོད་གི་ཟེར། རླངས་འཁོར་ནང་ལྷ་ས་ནས་ཁྱེར་སོང་ནི་རེད། ཁྱེད་ཀྱིས་ལྷ་ས་ནས་རྡོ་ཡག་པ་ཟིག་ཡོད་ག་ཟེར་གི་འདུག་ཇོ་ད། ཨ་ལ་དྲང་མོ་བཤད་ན་དེང་སང་འགྲོ་འགྲུལ་སྟབས་བདེ་མོ་རེད། ད་སྟབས་བདེ་ཟིག་རེད་ར། ལྷ་ས་ནས་མར་ཁྱེར་སོང་མགྲོན་ཁང་ཟིག་བརྒྱབ་བཞག་ཧ་ལས་ཀྱི་མེད་གི། ད་འདི་རྒྱ་གར་ནས་ཁྱེར་འོང་ནི་སུ་ར་ཚར་ད་དེ་ནས་རྡོ་ཁྱེར་འོང་ནི་ད་ན་རྡོ་རྗེ་གདན་གི་བཀོད་པ་ཟིག་ཆ་ཚང་ཟིག་ལས་ཡོད་གི་ཟེར། ད་ཆེ་ཆུང་ཆི་མོ་ཟིག་གི་ཅི་མི་ཤེས་གི། གཅིག་རྡོ་གི་ལས་ཡོད་གི། གཅིག་ཤིང་གི་ལས་ཡོད་གི། ཤིང་གི་དེ་ནི་མཆིམས་ནམ་མཁའ་གྲགས་པའི་ཞལ་བཀོད་བཞིན་རྒྱ་ནག་ནས་བཟོས་པ་ཡིན་ཟེར། འོ་དེ་རེད། བོད་ནས་བཟོས་པ་མ་ཡིན་ཟེར། རྡོ་གི་དེ་རྒྱ་གར་ནས་ཁྱེར་འོང་ནི་བཟོས་ནི་རེད་ཟེར། དེ་ནས་ཤིང་གི་དེ་རྒྱ་ནག་ནས་བཟོས་ནི་རེད་ཟེར། མཆིམས་ནམ་མཁའ་གྲགས། ད་སྐབས་དེ་དུས་གི་སོག་པོའི་ཡོན་གི་རྒྱལ་རབས་གི་དུས་སོག་པོའི་རྒྱལ་སྲས་གི་གདན་དྲངས་ནི་རེད་ཟེར་ནི་ཁ་སང་གོང་ནས་གི་ཅི་དེ་སྐོར་མང་བོ་སོང་ནི་རེད་ར། མཆིམས་ནམ་མཁའ་གྲགས་དང་མཆིམས་འཇམ་པའི་དབྱངས་གཉིས་དོན་གཅིག་རེད། དེ་ནས་རྒྱ་ནག་ནས་ཆི་ཟིག་རེད་ཟེར་ན། རྒྱ་ནག་ནས་བཟོས་པ་ཡིན་ཟེར། དེ་ཡང་རྡོ་རྗེ་གདན་ངོ་མ་དང་བཅོམ་ལྡན་པའི་རྒྱན་གྱི་མེ་ཏོག་དང་ཆག་ལོའི་ལམ་ཡིག་བཞི་ཀ་བསྡུར་ཚེ་མི་གཅིག་གིས་བྱས་པ་ལྟར་ཡོད་པས། ད་ལྟ་བོད་ཀྱི་བླ་གཟུགས་འགའ་རེས་རྒྱ་གར་དུ་སླེབས་ནས་རྡོར་གདན་དུ་བཏགས་པ་ཡིན་གྱི་ངོ་མ་དེ་ནུབ་ཕྱོགས་ཀ་ཤི་གཅིག་ནས་ཡོད་ངེས་སོ། འཆར་ཅན་གྱི་མགོ་སྐོར་ཆེན་པོ་དེ་ཁ་རྗེ་ལ་ཉེ་བ་སོགས་མཆིམས་མའི་མཐའ་ར་བཞིན་དུ་འདོར་དགོས། འདི་ནི་དགེ་འདུན་ཆོས་འཕེལ་གྱིས་ཚིག་བཙན་པོ་གསུང་གི་ཡོད་གི་ར། དེ་བཙན་པོ་གསུང་དགོས་དོན་ཆི་ཟིག་ཟེར་ན། བོད་གི་མྱི་འདི་ཐམས་ཅད་པོ་ཙི་གེ་ཟིག་རབ་བཏགས་ཡེད་ཀྱི་ད་དེ་ནི་ཙི་གེ་ཟིག་སྒྲུང་བཤད་ཀྱི་དགའ་བོ་རེད་ར། བར་ཟིག་ནས་ཆི་ཟེར་ནི་རེད་ཟེར་ན། རྒྱ་གར་ན་ཡོད་ཀྱི་རྡོ་རྗེ་གདན་རྡོ་རྗེ་གདན་དང་མོ་མ་རེད་ཟེར་ནི་རེད། འདི་བཏགས་པ་བ་རེད་ཟེར་ནི་རེད། རྡོ་རྗེ་གདན་ངོ་མ་དེ་ནུབ་ཕྱོགས་ཟིག་ན་ཡོད་ནི་རེད། བཏགས་པའི་སྣང་བ་ཅན་གྱི་གང་ཟག་ཐམས་ཅད་པོ་མ་གཏོགས་ང་ཚོ་སྐྱེ་བོ་ཕལ་ར་ཟིག་གི་རྡོ་རྗེ་གདན་སྣང་ཐུབ་ནི་མ་རེད། གི་ཆ་ད་ལྟ་སྣང་གོ་རྒྱུ་རྡོ་རྗེ་གདན་མ་རེད་ཟེར་ནི་རེད། དེ་ཟེར་དགོས་དོན་ན་རྒྱུ་མཚན་ཡོད་ནི་རེད་ར། རྡོ་རྗེ་གདན་ན་གཅིག་སོང་དུས་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱི་སྐབས་དེ་ད་རུང་རྡོ་རྗེ་གདན་ཕལ་ཆེར་ནང་པ་བ་ཐམས་ཅད་ཀྱི་ལག་ཐོན་འདུག་རྒྱུ་རེད་མ་གཏོགས། དེའི་བར་ཟིག་ནས་མུ་སྟེགས་པ་ད་ཁ་ཆེ་ད་དེ་ཐམས་ཅད་ཀྱི་རྡོ་རྗེ་གདན་བཟུང་དེ་རྩི་བ་ཕྱིར་ར་ཡི་ད་དེ་རང་སྣང་མེད་འདྲི་ཟིག་ཁྱེར་འོང་དུས་སྣང་མེད་ཀྱི་ཟུར་དུ་བཞག་བཞག་ཡོད་ས་རེད། དེའི་རྗེས་སུ་སིང་ག་ལའི་དགེ་སློང་ཟིག་གིས་ཤུགས་རྒྱབ་ཁྱེར་འོང་ནི། གོར་མོ་བཞིན་འགྲོ་སོང་དང་རྒྱ་གར་གཞུང་ང་འབྲེལ་བ་ཡི་འདྲ་མི་འདྲ་ཡི་ཁྱེར་འོང་རྡོ་རྗེ་གདན་གྱི་རྩིབ་ནས་རྡོ་རྗེ་གདན་དུ་ནང་པ་ཐམས་ཅད་ཀྱིས་བདག་གིས་ཐུབ་རྒྱུ་ནི་མ་གཏོགས་དེ་སྔ་ན་བར་ཟིག་ནས་བདག་མེད་ཁོ་ན་ལུས་སོང་ནི་རེད་ཟེར་ག་གི། ད་ཡེར་གོ་ནས་བསྟན་པ་ཉམས་སོང་། དེ་ནས་བོད་ཀྱི་བླ་མ་དང་དེ་མོ་རྒྱ་གར་ར་ཞིག་བྱོན་ནི་གཅིག་རེད་དུས། འདི་རྡོ་རྗེ་གདན་རེད་ཟེར་དུས་ཐུགས་སྐྱེ་ཡོད་རྒྱུ་མ་རེད་ར། དེ་གི་བྲིས་ཁྱེར་འོང་འདི་རྡོ་རྗེ་གདན་མ་རེད། འདི་རྡོ་རྗེ་གདན་དག་པ་བ་རེད་མོ། ངོ་མ་དུ་ནུབ་ཕྱོགས་ཟིག་ན་ཡོད་ནི་རེད་ཟེར་དེ་རིགས་བྲིས་ནི་རེད་ཟེར་གོ། རེད། ད་དེ་ཅན་པོ་གཏན་ནས་མི་བཟང་གི་ཟེར། དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཁུར་ཀ་དངོས་ཡོད་དུ་ཁས་ལེན་དགོས་གི། དེའི་ཚིག་གི་འདི་ཅན་པོ་དུ་གཏམ་འཆལ་དྲིམ་ཁྱིམ་མི་ཐ་ར་བཞིན་དུ་དོར་ན་ཆོག་གི་ཟེར། ད་ད་ལྟའི་རྒྱ་གར་གི་རྡོ་རྗེ་གདན་དུ་རྡོ་རྗེ་གདན་ངོ་མ་ཡིན་པ་དུ་རྒྱུ་མཚན་བཞི་གི་ཐོག་ནས་གྲུབ་གི་གསུངས་གི། གཅིག་གང་རེད་ཟེར་ན། འདི་དང་ཟེར། ད་འདི་རྣམ་པ་གཉིས་ཀྱིས་རྒྱ་ནག་ནས་བཟོས་པའི་ཤིང་གིས་བཟོས་ནས་རྡོ་རྗེ་གདན་དང་རྒྱ་གར་ནས་ཁྱེར་འོང་བའི་རྡོ་གིས་བཟོས་པའི་རྡོ་རྗེ་གདན་འདི་གཉིས་ཀ། དེའི་ཐོག་བཅོམ་ལྡན་རིག་པའི་རལ་གྲིའི་རྒྱན་གྱི་མེ་ཏོག་ཟེར་ཟིག་གི་ཁར་སང་གི་ཅི་བཤད་རྒྱུ། བཅོམ་ལྡན་རིག་པའི་རལ་གྲིའི་བཀའ་བསྟན་ཐམས་ཅད་པོ་ཕྱོགས་བསྡུས་ཡི་ཁྱེར་འོང་ནས་དཀར་ཆག་རྒྱས་བསྡུས་གཉིས་གསུམ་ཙམ་མཛད་ནས་ཡིན་ས་རེད། དཀར་ཆག་བསྡུས་པ་དུ། དཀར་ཆག་ཉི་མའི་འོད་ཟེར་ཁར་སང་གོང་ནས་གི་ཅི་ཞུ་བ་རེད། ད་ནི་མདོ་དང་བསྟན་བཅོས་སོ་སོ་དང་དུམ་ཚན་སོ་སོ་ཡི་གླེགས་བམ་སོ་སོ་ཡི་བྲིས་ནོ། གླེགས་བམ་ཆེ་པོ་ཟིག་བྲིས་ནོ་དུ་རྒྱན་གྱི་མེ་ཏོག་ཟེར་རྒྱུ་དེ་རེད་ཟེར། དེའི་ནང་རྡོ་རྗེ་གདན་གི་ལོ་རྒྱུས་བཤད་ཁྱེར་འོང་ས་རེད། ད་དེ་གི་བཅོམ་ལྡན་པའི་རྒྱན་གྱི་མེ་ཏོག་གི་ནང་བཤད་གོ་ནོ། ད་ཆག་ལོ་ཙཱ་རྒྱ་གར་བྱོན་ནི་ལམ་ཡིག་ད། ད་ལྟ་ཁོང་གི་རྒྱ་གར་ནས་མཐོང་རྒྱུའི་རྡོ་རྗེ་གདན་ངོ་མ་འདི་ཐམས་ཅད་པོ་བསྡུར་དུས། མྱི་གཅིག་གི་ལས་ནི་འདྲ་ཟེར། ཨ་ན་མ་ན་རེད་ཟེར། འདི་བཞོ་འདི་ཡི་ཁྱེར་འོང་དུས་ད་རྒྱ་གར་གི་རྡོ་རྗེ་གདན་དུ་རྡོ་རྗེ་གདན་ངོ་མ་ཡིན་པ་འཁྲུལ་བ་མེད་པ་རེད་ཟེར། འདི་དག་པ་བ་རེད། ནུབ་ཟིག་ན་ཡོད་ནི་རེད། ཅན་པོ་འདི་ཐམས་ཅད་པོའི་སྐད་ཆ་དུམ་ཁྱིམ་མི་ཐ་ར་བཞིན་དུ་འདོར་དགོས་གི་དག་སོང་རེད། དགོན་འདི་དག་ཐམས་ཅད་ལས་ཀྱང་རྒྱ་དཔེ་ལ་རེ་ཆེ་ས་བསམ་ཡས་དཀོར་མཛོད་ཡིན་མོད། འགའ་ཞིག་གིས་དེང་སང་དེ་ན་ཅི་ཡང་མེད་ཟེར་ཏེ་བདེན་ཆི་ཟེར། སྤྱིར་ཡིན་ན་དགེ་འདུན་ཆོས་འཕེལ་ཁོང་དང་པོ་པཎྜི་ཏ་ར་ཧ་ལ་དང་ཁོང་རྣམ་པ་གཉིས་ཀ་ཐུག་དུས་པཎྜི་ཏ་ར་ཧ་ལ་རྒྱ་གར་ནས་ལེགས་སྦྱར་གྱི་དཔེ་ཆ་གསར་སྐྱེས་ནས་ཡོང་ནི་རེད་ར། དེའི་དུས་རྒྱ་གར་གྱི་དཔེ་ཆ་རྙེད་ས་བོ་ཐམས་ཅད་ཀྱི་ནང་ནས་ཁོང་ང་མཚོན་ན་རེ་བ་ཆེས་ཆེ་ས་བོ་བསམ་ཡས་དཀོར་མཛོད་ཡིན། དེ་རེ་བ་ཆེ་ནས་ཁག་གོ་ནི་མ་རེད་ར། ལོ་རྒྱུས་ཀྱི་ཐོག་བསྟན་པ་སྔ་དར་ད་སྒྲ་བསྒྱུར་གླིང་རེད། ད་གཞིར་བཞག་རེད། ད་པཎྜི་ཏ་ཐམས་ཅད་བྱོན་པའི་ལྟེ་གནས་རེད། ད་བསྟན་པ་ཕྱི་དར་གྱི་སྐབས་ཇོ་བོ་རྗེ་བྱོན་པའི་སྐབས་ཡང་བསམ་ཡས་གཅིག་སོང་དུས་རྒྱ་དཔེ་རྒྱ་གར་ནས་མ་གཟིགས་མང་པོ་ཁོང་གིས་གཟིགས་བཞག་ནི་རེད་གསུང་གོ་གི་ར། ད་ནས་ཇོ་བོ་རྗེ་ཐུགས་དགའ་ཆེ་སོང་ནི་ད། ཨོ་ཧོ། ཁྱེད་ཅག་གིས་འདི་མོ་གི་དཔེ་ཆ་འདི་ཏག་ཏག་སློབ་དཔོན་པདྨའི་རྫུ་འཕྲུལ་གྱིས་ཁྱེར་འོང་ནི་ཨེ་ན་མ་གཏོགས། འདི་གི་དཔེ་ཆ་འདི་མོ་ཟིག་མང་ནོ་ཟིག་ལྟ་རྒྱུ་ཟིག་གི་བསྟན་པ་སྔ་དར་ར་ཁྱེད་ཅག་བོད་ད་བསྟན་པ་དར་དར་ཟིག་རྒྱ་གར་ཡང་མ་དར་ཟིག་ཡ་ཟེར་ནི་ཁོང་རིག་གི་དེ་མོ་གི་ཚིག་ཁ་ནང་ནས་གསུངས་ནི་རེད། དོན་གྱིས་ད་གླེགས་བམ་ཟིག་མང་ནོ་ཁུར་བོ་གི་བསྟན་པ་དར་ནོ་མཚོན་མི་ཐུབ་གི། ད་ཇོ་བོ་རྗེ་ཐུགས་དགའ་དྲགས་ནི་ད་ཚིག་དེ་མོ་སྦྱར་ནས་ཐར་ནི་རེད། དེ་མོ་གི་གནས་ཟིག་ག་ད་རྒྱ་དཔེ་ཤིན་ཏུ་མང་བོ་ཡོད་རྒྱུ་རེད་བསམ་ནི་རེ་བ་འཛིན་པ་100%་རེད་ད། ཡིན་མོ། ལ་ལས་བཤད་ཚིག་གི་དེང་སང་དུ་ན་རྩ་བ་ཉིད་ནས་མེད་གི་ཟེར་གི། ད་ད་ཕལ་ཆེར་བདེན་རྒྱུ་རེད་ད་གསུངས་ནི་རེད་ཟེར། ད་གི་དུ་རྒྱུ་མཚན་ཆི་ཟིག་གི་ཡིན་ན་གི་ཅམ་མཚོན་ན་དོགས་པ་ཟིག་རེད། བདེན་ཆི་ཟེར་ད་ཅིའི་ཕྱིར་ཡིན་ནམ་ར། ཇོ་བོ་རྗེ་ཀ་བ་རྒྱ་དཔེ་དེ་མོ་ཟིག་བཞུགས་ཡོད་ན་དེ་བཞུགས་ནས་ཆི་ཟིག་ཡིན་མ་བཞུགས་ནས་ན། དགོན་པ་གཞན་པ་ཟིག་གི་གདན་དྲངས་སོང་ནས་ཡིན་ན། ཡང་ན་རྒྱུ་རྐྱེན་ཆི་ཟིག་གི་ཡིན་ན། དེ་རེད། ད་ལྟ་སིང་ག་ལའི་སྡེ་སྣོད་གསུམ་ཀ་མ་ག་དྷའི་སྐད་བཞུགས་པ་འདིའི་འོག་ན་ནང་པ་སངས་རྒྱས་རྒྱ་དཔེ་ཕྱོགས་གཅིག་ཏུ་བཞུགས་པ་ལ་རེ་ཞིག་ད་ལྟའི་རྙེད་ཟིན་པ་འདི་ཙམ་གྱི་དབང་དུ་བྱས་ཀྱང་བོད་ཀྱི་ཡུལ་འདི་མང་ཤོས་སུ་ཡོད་འདུག་ཀྱང་དག་གསུང་གོ། ད་དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུང་གོ་ཟེར་ན། འདི་སྡོམ་ཚིག་ཟིག་ཆེ་པོ་ཟིག་རེད། འདི་དམ་པ་འདི། དམ་པ་འདི་ཆི་ཟིག་རེད་ཟེར་ན། སྔར་རྒྱ་གར་འཕགས་པའི་ཡུལ་ནས་བྲིས་ནས་ནང་པ་སངས་རྒྱས་རྒྱ་དཔེ། ད་ལྟ་ས་གཞི་འདིའི་ཐོག་ན་འཛམ་བུ་གླིང་འདི་ན་ཆེས་མང་ཤོས་གང་རེད་ཟེར་ན་སིང་ག་ལའི་གླིང་རེད་དག་གསུང་གོ། སིང་ག་ལའི་གླིང་ན་ཡོད་གི། ད་སིང་ག་ལའི་གླིང་ན་ཡོད་འདི་ཐམས་ཅད་པོ་ལེགས་སྦྱར་གྱི་དཔེ་ཆའི་ཐོག་ན་མེད་གི་ར། མ་ག་དྷའི་སྐད་ཀྱི་ཐོག་མ་ག་དྷ་ཟེར་ནོ་དེ་བཅོམ་ལྡན་འདས་བྱོན་པའི་གནས་སྐབས་ཀྱི་མ་ག་དྷའི་སྐད་ད་པཱ་ལིའི་སྐད་ཡུལ་མི་རང་བཞིན་པའི་སྐད་ཡིན་ས་རེད། པཱ་ལིའི་སྐད། དེའི་དེ་ད་མང་ཤོས་རེད་ཟེར། དེའི་འོག་ན་ཟེར། དེའི་འཕྲོ་ཟེར་ནི་རེད། མ་ག་དྷ་གི་ད་སིང་ག་ལའི་གླིང་མང་བཞུགས་གི་ཟེར། དེའི་འཕྲོ་ན་བོད་གི་མང་ཟིག་མེད་གི་ཟེར། ཁོང་གི་ད་སྔ་རྙེད་ཀྱག་ནོ་འདི་གཞིར་བཞག་ཡིན་རུང་། ད་ཁོང་གི་འདི་ནས་རྙེད་ཀྱག་ནོ་འདི་གཞིར་བཞག་ཡིན་རུང་། དེའི་འཕྲོ་ན་བོད་འདི་ཆེས་མང་ཤོས་རེད་ཟེར། ཁོང་གི་མ་རྙེད་ནི་སྐབས་དེ་དུས་ད་རུང་མང་བོ་ཡོད་རྒྱུ་རེད། པཎྜི་ཏ་ར་ད་དགེ་འདུན་ཆོས་འཕེལ་གཉིས་ཀ་ད་རུང་མངའ་རིས་གི་ས་ཆ་བྱོན་མེད་གི་ར། མངའ་རིས་གི་ས་ཆ་བྱོན་མེད་གི། ཁོང་རྣམ་པ་གཉིས་ཀ་རྙེད་ཀྱག་ནོ་འདི་གཞིར་བཞག་ཡིན་རུང་སིང་ག་ལའི་གླིང་གི་འཕྲོ་བོད་གི་མང་ཟིག་མེད་གི་དག་གསུང་གི། དེའི་ཟིག་གི་སིང་ག་ལའི་གླིང་གི་ཡོད་རྒྱུ་དེ་མ་ག་དྷའི་སྐད་གི་ཐོག་ཡོད་གི་ར། དེས་ན། བོད་དུ་ཡོད་རྒྱུ་ཕལ་མོ་ཆེ་ཟིག་ལེགས་སྦྱར་གྱི་སྐད་ཀྱི་ཐོག་ཡོད་དུས། ལེགས་སྦྱར་གྱི་ཐོག་ཡོད་ནི་གནའ་བོའི་ནང་པ་སངས་རྒྱས་རྒྱ་དཔེ་འཛམ་བུ་གླིང་གི་ཐོག་ནས་བོད་མང་ཤོས་རེད། ད་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དག་གཏན་འཁེལ་རེད། དེ་རེད། དེ་གི་ཆི་ཟིག་མཚོན་གི་ཟེར་ན། ད་ལྟ་ལེགས་སྦྱར་གྱི་ཐོག་ཡོད་ནི་གཙུག་ལག་གསུང་རབ་ཐམས་ཅད་ཀྱི་བདག་པོ་བོད་ཆགས་བསྡད་ནི་རེད། དེ་ལོ་རྒྱུས་ཀྱི་རྩོད་མེད་ལྟ་བུ་ཟིག་རེད། དོ་ཚིགས་ཁ་ཉིན་ཟིག་འཆད་ཁྲིད་ཟིག་གི་སྐབས་ངས་དེ་བཤད་ནི་ཡིན། སྤྱིར་ཡིན་ན་ང་ཚོའི་ད་ལྟའི་གི་ནང་པ་སངས་རྒྱས་མཚན་ཉིད་རིག་པ་འདི་ཐམས་ཅད་པོ་རྒྱ་གར་ནས་དར་ནི་རེད། འབྱུང་ཁུངས་རྒྱ་གར་རེད། རྒྱ་གར་ནས་ཡོང་ནི་རེད། ད་ལྟ་འདི་ལ་བོད་ཀྱི་མཚན་ཉིད་རིག་པ་ཟེར་ནི་ཐ་སྙད་དུ་བཏགས་ན་ཆོག་གི་ཟེར། དེ་ཟེར་དགོས་དོན་ཆི་ཟིག་རེད་ཟེར་ན། ཁོའི་འབྱུང་ཁུངས་རྒྱ་གར་ཡིན་རུང་ད་ལྟའི་གནས་སྐབས་སུ་ད་བདག་པོ་བོད་མ་གཏོགས་མེད་མཁན། བོད་མ་གཏོགས་འདི་ལ་འགྲེལ་བཤད་ཆ་ཚང་རྒྱག་མི་ཤེས་མཁན་གི་གནས་སྐབས་ཆགས་བསྡད་ཡོད་དུས། ད་ལྟ་འདི་བདག་པོ་བོད་རེད་ར། ད་ཅ་ལག་ཟིག་ག་ནས་སྔོན་ཆད་ཁྱོའི་རེད། ད་ཁྱོའི་ལག་ནས་ངས་བཟུང་ནི། ད་ལྟ་ཁྱོས་འདི་བདག་པོ་ཡང་རྒྱག་མེད་གི། ཐ་ན་ཁྱོས་འདི་ཅ་ལག་དེ་ཁྱོའི་ཡིན་པ་ཡང་ཧ་གོ་གི་མེད་པའི་སྐབས་ང་འདི་བདག་པོ་ཆགས་བསྡད་ཡོད་ནི་རེད་དེ་ཟེར་ནས་བཤད་ནི་ཡིན། དེ་བཞིན་དུ་ང་ཅག་གི་ཁ་ཉིན་ཐེངས་དང་པོ་ང་ཅག་གཏམ་རྒྱུད་གསེར་ཐང་དུ་བཤད་དུས་ན། ང་ཅག་བོད་ཀྱི་རིག་གནས་འདི་རིགས་ཕྱིར་རྟོག་ཡིན་ན། བོད་ཀྱི་རིག་གནས་འདི་འཛམ་གླིང་གི་དཔལ་ཡོན་གྱི་ར་བ་ཐམས་ཅད་ཀྱི་ནང་ནས་རྒྱ་གར་གྱི་དཔལ་ཡོན་གྱི་ར་བ་གཏོགས་གི་ཟེར་ནས་བཤད་དགོས་དོན་ཡང་གནས་ཚུལ་འདི་འདྲ་ཐུག་བསྡད་ཡོད་གི་དེ་ཟེར་ན། བོད་ཀྱི་ཡུལ་འདི་མང་ཤོས་སུ་ཡོད་འདུག་ཀྱང་ཟེར། འདིའི་འགྲེལ་བ་ཡིད་ཀྱི་ཤིང་རྟ་ལ་དགའ་བ་དང་། ཙནྡྲ་གོ་མིས་མཛད་པ་སོགས་ནི། བྱང་ཤམྦྷ་ལའི་དཔེ་མཛོད་དེ་འདྲ་ན་ཡོད་ན་མ་གཏོགས། བོད་ཡུལ་གྱི་གླེགས་བམ་འདི་གཅིག་པུ་ལས། ད་གོང་ནས་རྣམ་འགྲེལ་གྱི་འགྲེལ་བ་ཟིག་ཡིད་ཀྱི་ཤིང་རྟ་ལ་དགའ་བ་ཟེར་རྒྱུ་ཟིག་རྙེད་ད། དེ་ནས་དེའི་ཤུལ་ན་ཡང་འགྲེལ་བ་ཟིག་ཙནྡྲ་གོ་མིས་མཛད་པ་སོགས། འདི་སོགས་ཡིན་ན་ཆི་ཟིག་རེད་ཟེར་ན། བྱང་ཕྱོགས་ཤམྦྷ་ལའི་དཔེ་མཛོད་དེ་འདྲ་ན་ཡོད་ན་མ་གཏོགས་ཟེར། ད་འདི་ཁོང་གི་ཧ་ཅང་ཐལ་ཆེ་བའི་ཚིག་གསུངས་ནི་རེད་ར། བྱང་ཕྱོགས་ཤམྦྷ་ལ་ང་ཚོ་སྐྱེ་བོ་མ་དག་པ་དངོས་སུ་སོང་ན་བ་ས་ཟིག་མ་རེད། བྱང་ཕྱོགས་ཤམྦྷ་ལའི་དཔེ་མཛོད་ཁང་གི་ནང་ན་ཡོད་ན་ཁོང་གིས་མི་ཤེས་ཟེར་ནི་རེད། དེ་མ་གཏོགས་བོད་ཀྱི་གླེགས་བམ་འདི་གཅིག་པུ་ལས་གཞན་ས་སྟེང་ན་དཔེ་རྒྱུན་ཡོད་ཚོད་དུ་མི་འདུག་ཀྱང་ཟེར། ད་ཐག་བཅད་ན་ཆོག་གི་ཟེར་ནི་རེད། དེ་བཞིན་དུ་ཕར་ཕྱིན་པའི་འདུལ་བ། ཡེ་ཤེས་དཔལ་གྱི་ཚད་མའི་སྐོར། རྡོ་རྗེ་མཁའ་འགྲོའི་འགྲེལ་བ་སོགས་དང་། གཞན་ཡང་བྱང་ས་དང་རྒྱུད་སྡེ་ལ་སོགས་པའི་རྒྱ་དཔེ་གཞན་མང་པོ་ཡང་དེ་འདྲ་ཤ་སྟག་ཡིན་པས། ཡུལ་གཞན་གྱི་ཧམ་ཆེན་གཡོ་ཐབས་ཅན་སོགས་ལ་མ་ཤོར་ན་ཤིན་ཏུ་གནད་ཆེ་སྟེ། ང་ལྟ་བུའི་དབང་ཆུང་རྣམས་ལ་དོན་མེད་པའི་སེམས་ཁྲལ་ཙམ་མོ། ད་དེ་མོ་དཀོན་པོ་རེད་ཟེར། ད་ཕར་ཕྱིན་པའི་འདུལ་བ་ཡིན་ན་འདྲ། མདོར་ན་འདི་གི་རྒྱ་གཞུང་དུ་ཐམས་ཅད་པོ་ཤིན་ཏུ་རྩ་ཆེན་རེད་ཟེར། བོད་སྐད་དུ་རྩ་ཆེན་ཡིན་ནོ་ཤེས་གི་མེད་གི་ར། ཁ་སང་གི་ཅིག་གོང་ནས་བཤད་རྒྱུ། ལ་ལས་རྩམ་ནི་ཟ་འཇོག་གི། ལ་ལས་རི་ལས་སྐེ་འདོགས་འཇོག་གི། འདི་མོ་རྩ་ཆེན་རེད་ཟེར། རྩ་ཆེན་ཡིན་ནི་གི་ཟེར། ས་ཆ་གཞན་ནས་གཡོ་ཆེ་ནས་ཧམ་པ་ཆེ་ནས་འདི་མོ་མྱི་མང་འདི་བདག་པོ་ཡིན་ནས་ཡོང་ནི་རེད་ཟེར། སྒོར་མོ་ལག་བཟུང་། ས་གནས་གི་དཔོན་པོ་དེ་ཐམས་ཅད་པོ་སྒོར་མོ་གིས་ཉོས། ཐབས་འདྲ་མི་འདྲ་གི་ཐོག་ནས་འདི་རྒྱ་དཔེ་འདི་ཐམས་ཅད་པོ་དཀོན་པོ་ཡིན་ནོ་ཤེས་ནི་ད། འདི་ཨ་ལོན་ད་ནི་ཡོད་ནི་རེད་ཟེར། དགེ་འདུན་ཆོས་འཕེལ་གི་རྩ་བ་གཅིག་ཡོད་གི་ར། པཎྜི་ཏ་རཱ་ཧུ་ལ་གི་100%ཐམ་པ་འདི་རྒྱ་དཔེ་འདི་ཐམས་ཅད་པོ་རྒྱ་གར་རེ་རེ་འཁྱེར་བསམ་གི་ཡོད་རེད་ར། དེའི་ཚིག་གི་དེ་ཅན་པོའི་ལག་ཤོར་ཀ་མ་འཇུག་ཟེར་ནི་རེད། ཤོར་ཀ་མི་འཇུག་རྒྱུ་ཤིན་ཏུ་གནད་ཆེ་གི་ཟེར། རེད་དེ། འདི་ཁོ་འདི་ཟིག་ག་མཚོན་ན། ཁོ་འདྲ་འདྲའི་འདི་མོ་ཁ་ཆུང་དབང་ཆུང་ཟིག་ག་མཚོན་ན། འདི་ཐམས་ཅད་པོ་གཞན་གི་ལག་ཟིག་མ་ཤོར་ན་ཅི་མ་རུང་བསམ་ནོ་འདི་དོན་མེད་པའི་སེམས་ཁྲལ་ཙམ་རེད་མ་གཏོགས་ནུས་པ་ཐོན་གི་མ་རེད་ད་གསུངས་རེད། ད་དེ་རེད། ད་དགེ་འདུན་ཆོས་འཕེལ་གི་སྐབས་འདང་རྒྱག་ཕྱོགས་དེ་རེད་ར། གཅིག་བྱས་ན་དགེ་འདུན་ཆོས་འཕེལ་གི་སྐབས་དེ་རྒྱ་གར་གི་པཎྜི་ཏ་རཱ་ཧུ་ལ་སོགས་པ་ཐམས་ཅད་གི་འདི་དཔེ་ཆ་དེ་ཆ་ཚང་རྒྱ་གར་ཁྱེར་སོང་ན་འགྲིག་ཟིག་ངས་བལྟས་ན། ཆི་ཟིག་རེད་ཟེར་ན་རྒྱ་གར་ཁ་ཚང་ཁྱེར་སོང་ཟིག་གི་དེང་སང་ཡོད་ནི་རེད། རིག་གནས་གསར་བརྗེའི་སྐབས་མེད་པར་སོང་ནི་མ་རེད། ཡིན་ནའང་དགེ་འདུན་ཆོས་འཕེལ་གི་སྐབས་ཡང་འདང་རྒྱག་ཕྱོགས་དེ་རེད། ཧ་བོ་འདི་ཐམས་ཅད་པོ་གཞན་གི་ས་ཆ་ཟིག་མ་སོང་། བོད་གི་ས་ཟིག་ལྷག་ན་ཅི་མ་རུང་དེ་ཐུག་དགོངས་རྒྱུ་རེད་ར། དེ་རིང་ལོ་རྒྱུས་ཡང་གཞན་པ་ཟིག་བརྒྱུད་ནི་གི་ཆེ་འདི་རིགས་ཤིག་དེ་དུས་དེ་དུས་འདི་དཔེ་ཆ་འདི་ཐམས་ཅད་པོ་ཁྱེར་སོང་ན་ཁར་ཤེས་བསམ་རྒྱུ་དེ་རེད། ཁྱེར་སོང་ན་ཐམས་ཅད་པོ་ཡག་པ་ཡི་ཉར་འདུག་གི། མ་ཁྱེར་ནི་གི་དེ་རིང་གི་ཁོ་ཡ་དུ་ཡ་ཡོད་ནི་མ་རེད། ད་ཕལ་ཆེར་མྱེ་སྲེག་ནི་ཚར་སོང་རྒྱུ་རེད་བསམ་འདུག་གི། རིག་གནས་གསར་བརྗེའི་སྐབས། འདི་ཏུན་ཧོང་། ཏུན་ཧོང་ཟེར་ནི་ས་ཆ་ཟིག་ཡོད་ཀ། རྒྱ་ཤ་ཅི་བ་གི་ས་ཆ་ཏུན་ཧོང་། ཏུན་ཧོང་གི་ཡིག་རྙིང་ཟེར་ན་དེང་སང་གི་ཅི་ཡོངས་གྲགས་བཤད་གི་འདུག་རྒྱུ། ད་སྤྱིར་བཏང་དུ་མཚམས་རེ་རྒྱ་ནག་གི་ས་ཆ་རེད། མཚམས་རེ་བོད་གི་ས་ཆ་རེད། བོད་གི་མངའ་ཁོངས་ཡང་འདུག་མྱོང་ནི་རེད་ད། རེད་དེ་དྲང་མོ་བཤད་ན་ད་མང་ཤོས་རྒྱ་གི་མངའ་ཁོངས་བསྡད་ནི། ད་དེ་མོ་གི་ས་ཆ་གང་ལྟར་རྩོད་པ་ཅན་ཟིག་རེད། དེའི་གི་ས་ཆ་དེ་ནས་དཔེ་ཆ་ཟིག་རྫོགས་མེད་ཙིག་ཆིན་རྒྱལ་རབས་ཀྱི་མཇུག་ས། དཔེ་ཆ་ཟིག་རྫོགས་མེད་ཙིག་ད་རྒྱ་ཡིག་གི་དཔེ་ཆ། བོད་ཡིག་གི་དཔེ་ཆ། དཔེ་ཆ་མང་ང་ཟིག་ནུབ་ཕྱོགས་ཁྱེར་སོང་ནི་རེད། ཧྥ་རན་སི་ད་དེ་ཐམས་ཅད་ད་ཁྱེར་སོང་ནི་རེད། རྒྱ་གི་མཁས་པ་ཐམས་ཅད་ཀྱི་དེང་སང་དེ་གི་ཁྱེར་སོང་ནོ་གནས་ཚུལ་ར་བལྟས་ཙིག་གི་ལྟ་ཚུལ་རྩོད་པ་གཉིས་ཡོད་ནི་རེད། སྐོར་ཟིག་གི་ཆི་ཟིག་རེད་ཟེར་ཙིག་གི་ཁྱེར་སོང་ནོ་འགྲིག་ཟིག་ཟེར་གོ་ནི་རེད། ཁྱེར་སོང་ནོ་འགྲིག་སོང་། ཁྱེར་སོང་ནི་གི་དེང་སང་ཏུན་ཧོང་གི་ཡིག་ཆ་ཐམས་ཅད་པོ་ལྟ་ས་ཡོད་ནི་རེད། མ་ཁྱེར་ན་རྒྱ་ནག་གི་རིག་དངོས་རིན་ཐང་མི་ཤེས་པ་ར། རྒྱ་ནག་གི་རིག་དངོས་གཅེས་སྤྲས་མེད། ད་དེང་སང་ཐམས་ཅད་པོ་ཡོད་རྒྱུ་མ་རེད། ཁྱེར་སོང་ནོ་འགྲིག་ཟིག་ཟེར་གོ་ནི་རེད། སྐོར་ཟིག་གི་ཆི་ཟེར་གོ་ནི་རེད་ཟེར་ན། དེ་གི་མཁས་པ་ནུབ་ཕྱོགས་ནས་ཧྥ་རན་སི་གི་མཁས་པ་དེ་ད་དེ་མིན་ནས་ད་དེ་རྩར་སྐྱེལ་མཁན་གི་ད་གཉིས་གི་མྱིང་རྐུན་མ་འཁྱམ་མཁན་ཆོམ་རྐུན་པ་ཇག་པ་ཟེར་གོ་ནི་རེད། རྒྱ་ནག་གི་རིག་དངོས་རྩ་ཆེན་འདི་མོ་མང་ཟིག་གཡོ་ཐབས་གི་སྤྱད་ནི་ད་ལག་ནས་ཁྱེར་སོང་ཁྱེད་གཉིས་ཀ་ཆོམ་རྐུན་རེད་ཇག་པ་རེད་ཟེར་ནི་འདི་གི་ལྟ་སྟངས་གཉིས་ཡོད་ནི་རེད། རྒྱ་གི་མཁས་པ་ཟིག་ག་ཡུས་ཆུ་ཡི་ཟེར་གྱི་སོང་ནི་རེད། ཡུས་ཆུ་ཡི་ཟེར་གྱི་དེ་དེ་སོང་ནི་རྩོམ་ཟིག་བྲིས་ཡོད་ནི་རེད། དེ་གི་ད་རེས་གི་ཏུན་ཧོང་གི་ས་ཆ་ནི་ཏའོ་ཧྲི་ཐ་ཟེར་ནི་རྩོམ་གི་མྱིང་ཕལ་ཆེར་དེ་ཡིན་བསམ་འདུག་གི། རྩོམ་ཟིག་བྲིས་ཡོད་ནི་རེད། རྩོམ་ཟིག་བྲིས་དུས་ཁིར་གི་ཆི་ཟིག་ཡོད་ནི་རེད་ཟེར་དུས། ཁོ་དེ་གཉིས་ཀའི་ཕྱོགས་མི་ལངས་ཟེར་ནི་རེད། དེ་གཉིས་ཀ་ཆོམ་རྐུན་རེད་ཇག་པ་རེད་ཁོ་གཏན་ནས་ཟེར་མི་ཐུབ་གི། དེ་མོ་གི་གནའ་རྫས་ཞིབ་འཇུག་པ་རིག་དངོས་ཤར་ཕྱོགས་གི་རིག་གནས་ཞིབ་འཇུག་ཡིན་མཁན་གི་འདི་མོ་གི་མཁས་པ་ནི་ཇག་པ་ཆོམ་རྐུན་ཡང་མ་རེད་ཟེར་ནི་རེད། རེད་ད་ཡང་ནུབ་ཕྱོགས་ཁ་ཁྱེར་སོང་ནོ་འགྲིག་ཟིག་ཁ་ཚོང་ཁྱེར་སོང་འགྲིག་ཟིག་ཡང་ཁོས་ཟེར་མི་ཐུབ་གི་ཟེར་ནི། སེམས་གི་གཏོང་བ་གི་རང་གི་ཅ་ལག་ཕྱི་སོ་ཁྱེར་སོང་ཟིན་ཟེར་ནི་ཁོས་དེ་སེམས་མི་སྐྱིད་གི་ཟེར་ནི་རེད། ད་ན་ཁོ་གཅིག་གིས་དྲིས་ནི་ད། ད་དུ་དེ་གི་ད་དེ་ནས་ཅ་ལག་དེ་ནས་མང་ཁྱེར་སོང་ནི། ཁྱེར་སོང་ནི་ད་ག་ནས་གོང་མའི་མ་ར་བཀའ་འདྲ་ཟིག་བབས་ནི། དེ་གི་ཅ་ལག་ཐམས་ཅད་པོ་མ་ར་རྒྱ་ནང་ཁྱེར་རོགས། པེ་ཅིན་ན་ཁྱེར་ར་ཤོག་ཟེར་ནི། རྔ་མོང་གི་ཟིག་གི་ཐོག་དེའི་དཔེ་ཆ་མང་བ་བཀལ་ནི། ད་ཝང་ཏའོ་ཧྲི་ཟེར་རྒྱུ་དེ་གི་བདག་པོ་ཡོད་མཁན་གི་རྒྱ་རྒན་དེས་རྔ་མོང་གི་ཐོག་བཀལ་ནི་མ་ར་ཁྱེར་ནི་སོང་ནི། ལམ་ནང་ནས་བཙོང་ཞོར་བཙོང་ཞོར་བཙོང་ཞོར་ཡོད་སོང་ནི་རེད། སྐབས་དེ་ཟེར་ནི་ཡུས་ཆུ་ཡི་གི་ཁོ། ཝང་ཏའོ་ཧྲི་གི་ཁྱེར་ནི་འགྱོ་གོ་དེ་རྔ་མོང་གི་རུ་ཁག་དེ་གི། ད་རྔ་མོང་གི་ད་ཁ་མདའ་ཟེར་དགོས་ན་སྲབ་མདའ་ཟེར་དགོས་ན། ད་ཁྱོའི་ལག་བཞག་གི། ཁྱོད་ཆི་ད་སོང་ཡ། ཁྱོད་ཆི་ཟིག་ཡེད་རྒྱུ་ཡིན། ཁོ་ད་ཟེར་ན། ཁྱོད་ཆི་ཟིག་ཡེད་རྒྱུ་ཡིན་ཟེར་ན་ཟེར་ནི་རེད། ཁོས་མཐའ་མེད་པའི་མྱ་ངམ་ཆེན་མོ་བྱེ་ཐང་ཆེན་པོ་དེ་ཁ་གཏད་ནི་ད་ཁོ་ཞིག་ངུ་རྒྱུ་ཡིན་ཟེར་ནི་རེད། ད་གི་རྩོམ་མཇུག་ད་གི་བསྡུས་སོང་ནི་རེད། དེའི་ནང་དོན་ཆི་ཟིག་རེད་ཟེར་དུས། ཁོས་ཁྱེར་སོང་ནི་པེ་ཅིན་ན་བྱིན་ཆོག་རུང་རྒྱ་ནག་ག་རིག་དངོས་ཉར་ཚགས་བྱེད་རྒྱུའི་སྲོལ་ཡོད་ནི་མ་རེད། རིག་དངོས་ཉར་ཚགས་བདག་པོ་བྱེད་མཁན་གི་ཚད་ལྡན་གི་ལས་ཁུངས་ཡོད་ནི་མ་རེད། ཁྱེར་སོང་ད་དེ་ཅི་ག་ཁོས་འདོད་ཁོས་དེ་གང་ཁྱེར་དྲན་འདུག་བདག་ཡག་པ་བྱེད་མཁན་གི་ཁོར་ཡུག་ཟིག་རྒྱ་གི་ཁོར་ཡུག་འདི་ནས་ཁོས་མི་རྙེད་ཟེར་ནི་རེད། རེད། ད་ཁོས་ཕྱི་རྒྱལ་ར་ཁོས་ཡང་བྱིན་མི་བསམ་གི། དེ་ནས་ཁོས་ཆི་ཟིག་རེད་ཟེར་དུས། ཁོས་མཐའ་མེད་པའི་གི་མྱ་ངམ་ཆེན་པོ་ཁ་གཏད་ནི་ཁོ་ཞིག་ངུ་རྒྱུ་མིན་ན་ཁོ་བཀོད་པ་མེད་གི་ཨ་དེ་ཟེར་ནི་རེད། དཔེ་དེ་དང་མཚུངས་པ་རེད་ར། འུ་ཆོས་སོགས་དངོས་གནས་དྲང་གནས་བཤད་སོང་ན། བོད་ཀྱི་ས་ཆ་གི་དགོན་པ་འདི་ཐམས་ཅད་ཀྱི་ནང་ལྷག་ཁྱེར་ཡོང་ནི་གི་གནའ་གི་རྒྱ་གར་གི་དཔེ་འདི་མོ་མང་ཟིག་ད་དུང་ཕྱི་རྒྱལ་གི་ཁྱེར་སོང་ལབ་བསྡད་ཟིག་རྒྱ་གར་གི་ཁྱེར་སོང་ལབ་བསྡད་ཟིག་གི་སྐད་ཆ་དེ་མང་ཆེ་བ་ཟིག་འཐད་རྒྱུ་མ་རེད་ར། སེམས་ནང་ནས་དེ་དང་ལེན་ཡེད་མི་ཐུབ་གི་ར། བོད་ཀྱི་རིག་དངོས་འདི་མོ་ཟིག་འོན་ཀྱང་ཁྱེར་སོང་ཟིག་གི་རྒྱ་གར་ད་དེ་ན་བྱ་དག་གི་ཉར་འདུག་གི། མ་ཁྱེར་ནི་གི་རིག་གནས་གསར་བརྗེ་ག་མེད་པར་བཏང་སོང་ཟིག་དེ་གི་འུ་ཆོ་འདི་རིགས་ནི་སྐར་ལྟས་ལོ་རྒྱུས་ཡ་སྐར་ལྟས་ཟེར་རྒྱུ་ཟིག་ཡོད་ནི་མ་རེད་མོ། སྐར་ལྟས་ཟེར་རྒྱུ་ཟིག་ཡོད་ནི་གདམ་ཁ་ཟིག་ཡོད་པའི་དབང་དུ་བཏང་ན་ཁྱེར་སོང་ན་བདེ་ཟིག་ཨ་དེ་ཟེར་ན། ཡང་འོན་ཀྱང་དགེ་འདུན་ཆོས་འཕེལ་ཁོང་རིག་གི་སྐབས་ལོ་རྒྱུས་དེ་མོ་གི་ཆག་འཇིག་ཟིག་བྱུང་ནོ་སུས་ཤེས་མི་ཤེས་གི་ར། དེ་མ་ཤེས་དུས་འདི་ཐམས་ཅད་པོ་ཁྱེར་འགྱོ་གི་བསམ་ན་ཁོང་ཤི་གི་ཧང་གོ་ནི་རེད། ད་ཁོང་ནི་འདྲ་ཟིག་ག་དོན་མེད་པའི་སེམས་ཁྲལ་དྲན། འདི་ཐམས་ཅད་པོ་ད་གཡོ་ཅན་ཁྱེད་ཀྱི་ལག་ག་ཤོར་ཀ་མ་འཇུག་ཟེར་ནི་རེད། ད་ཁོང་གི་བརྩེ་བ་གཡོ་ཅན་གར་ཟིག་དོན་འདོད་ནི་རེད་ར། འདི་རེད། རྒྱ་དཔེ་འདི་དག་འགངས་ཆེ་བར་མ་ཟད། ཡུལ་ཀྱང་རང་རེའི་ཡུལ་དུ་ཡོད་པས་ཕན་ཆེ་ཞིང་རྙེད་སླ་བར་བསམ་ནས་ཞིབ་ཏུ་བྲིས། འདིའི་གི་རྒྱ་དཔེ་འདི་ཐམས་ཅད་པོ་གལ་ཆེ་འདྲ་ཟེར། གཅིག་ན། གཉིས་ན་ང་རིགས་ཆེ་གི་ས་ཆ་ན་ཡོད་གི། འདི་རྩད་གཅོད་མཁན་འདྲ་ཡིན་ན་སོང་ནི་ད་ལྟ་ཐུབ་གི། དེ་གི་རྙེད་སླ་རྒྱུའི་ཆེད་དུ་ཁོང་གི་འདི་དཀར་ཆག་ཐམས་ཅད་པོ་ཞིབ་ཏུ་བྲིས་ནི་ཡིན། གནས་བརྟན་པའི་སྡེ་སྣོད་དང་རྒྱ་གར་གྱི་རྒྱ་དཔེ་རང་རེ་ལ་ཅུང་མཁོ་བ་རྣམས་ཀྱི་མིང་ཐོ་རགས་ཙམ་ཞིག་འོག་ཏུ་འགོད་པར་བྱའོ། དེ་ནས་གནས་བརྟན་པ་སངྒ་རའི་གླིང་གི་སྡེ་སྣོད་ཀྱི་དཀར་ཆག་དང་རྒྱ་གར་གྱི་ས་ཆ་ནས་ཡང་འུ་ཅག་ག་མཁོ་ནས་རྒྱ་དཔེ་རེ་ཟུང་ཡོད་པ་དེ་གོང་གི་དཀར་ཆག་ཟིག་འོག་ཏུ་འགོད་རྒྱུ་ཡིན་ཟེར་ནི་རེད། གོང་གི་དཔེ་འདི་དག་གི་ཁྲོད་ན་ཤོག་དྲིལ་རེ་གཉིས་ཙམ་ཡོད་པ་ཤིན་ཏུ་མང་བས། རྒྱུད་སྡེ་རྒྱ་གར་མ་ཡིན་མིན་སོགས་ཤོད་པ་ལ་དེ་དག་ཀྱང་གནད་ཆེ་སྲིད་པས་གང་ལའང་སྙིང་པོ་མེད་ཟེར་བའི་ངེས་འབྱུང་ཅན་རྣམས་ཀྱི་ཁ་ལ་མི་ཉན་པར་རིག་པ་འཚོལ་བའི་ལམ་དུ་སྤྲོ་བར་རིགས་སོ་ཟེར། ད་འདི་ཐེངས་མ་གཉིས་གསུངས་བཞག་གོ་གི་ར། འདིའི་ནང་ན་དཔེ་ཆ་དུམ་བུ་དུམ་བུ་ཁ་ཚང་ཡོད་ནི་ཐམས་ཅད་པོ་ཁོང་གིས་བཀོད་ནི་ཡིན་ཟེར། དེ་མིན་ནི་ཤོག་དྲིལ་རེ་གཉིས་འཐོར་འདུག་གི་ཟེར། ཤོག་དྲིལ་དེ་ཐམས་ཅད་པོ་ཡང་རིན་ཐང་ཅན་རེད་ཟེར། རྒྱུད་རྒྱ་གར་མ་ཡིན་མིན། ད་ང་ཚོའི་བོད་ཀྱི་རྒྱུད་ཀྱི་ནང་ན་ལྷག་པར་དུ་སྔ་འགྱུར་གྱི་རྒྱུད་ཀྱི་ནང་ནས་ཁ་ཤས་ཟིག་རྒྱ་གར་མ་ཡིན་མིན་རྩོད་པ་ཟིག་ལྷག་བསྡད་ནི་རེད་ར། གལ་ཏེ་དེའི་མ་ཕྱི་རྒྱ་གར་གྱི་ཡི་གེ་རང་གི་སྟེང་ནས་རྙེད་ཀྱག་དུ་རྒྱ་གར་མ་ཡིན་པའི་རྟགས་རེད་ད། མ་རྙེད་དུ་མིན་པའི་རྟགས་རེད། དེ་ནས་གལ་ཏེ་དེ་གི་ནང་གི་དུམ་བུ་ཟིག་ཤོག་དྲིལ་ཟིག་གི་ནང་ནས་ཞིག་རྙེད་ཀྱག་རུང་གསང་སྔགས་ཀྱི་རྒྱུད་དེ་རྒྱ་གར་མ་ཡིན་མིན་ཐག་ཆོད་པའི་དཔང་རྟགས་འཁྲུལ་མེད་དུ་འཇོག་གི་ར། དེ་རྩད་གཅོད་པ་ལ་སོགས་པ་ཤིན་ཏུ་གལ་ཆེན་པོ་རེད། དེའི་ཚིག་གི་ཆི་ཟིག་ཡིན་ན་སྙིང་པོ་ཡོད་ནི་མ་རེད། སྙིང་པོ་ཡོད་ནི་མ་རེད་ཟེར་ནི་ཁྱེད་ཀྱིས་ཁ་མ་ཉན་ན་རིག་པ་འཚོལ་བའི་ལམ་དུ་ཞུགས་པར་བྱའོ་དག་གསུངས་ནི་རེད། ཏུན་ཧོང་གི་ཡིག་རྙིང་གི་ནང་ན་བོད་ཀྱི་ལོ་རྒྱུས་ཀྱི་སྐོར་གྱི་མང་ཐོན་ཁྱེར་ཡོང་ནི་རེད། དུང་དཀར་རིན་པོ་ཆེས་ཆི་ཟིག་གསུངས་ནི་རེད་ཟེར་ན། ཏུན་ཧོང་གི་ཡིག་རྙིང་གི་ནང་གི་ཡིག་འབྲུ་ཁེར་མ་ཟིག་གི་རིན་ཐང་གསེར་གྱིས་མི་ཁུག་པ་རེད། ཤིན་ཏུ་གཅེས་སྤྲས་བྱས་ནི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གི་རྒྱུ་ཆ་འདི་མོ་ཟིག་ལྷག་ཡོང་ནི་རེད་དག་གསུངས་ནི་རེད། དེ་བཞིན་དུ་དགེ་འདུན་ཆོས་འཕེལ་གྱི་འདི་ནས་ཡང་དག་གསུངས་ནི་རེད། མཁས་པ་ཤེས་རབ་ཏུ་ཐམས་ཅད་ཤེས་རབ་ཅན་གྱི་སྐྱེས་བུ་འདི་ཐམས་ཅད་པོ། གནའ་བོའི་ལོ་རྒྱུས་ལ་དཔྱོད་ནི། གནའ་བོའི་རིག་གནས་ཀྱི་ལོ་རྒྱུས་ཡིན་ན་འདྲ། ཆབ་སྲིད་ཀྱི་ལོ་རྒྱུས་ཡིན་ན་འདྲ། དམག་དོན་གྱི་ལོ་རྒྱུས་ཡིན་ན་འདྲ། གནའ་བོའི་ལོ་རྒྱུས་ལ་དཔྱོད་ན་གནའ་བོའི་ཡིག་རྙིང་ནི་དཔྱོད་པའི་རྒྱུ་ཆ་མེད་དུ་མི་རུང་བ། དཔྱད་གཞི་ཕུན་སུམ་ཚོགས་པ། རྨད་དུ་བྱུང་བ་དེ་ཡིན་པའི་ངོས་འཛིན་ཐུན་མོང་བ་ཡོད་ནི་རེད་ར། ཁོང་རྣམ་པ་ཐམས་ཅད་དམ་སོང་ན་འདི་ཐམས་ཅད་པོ་གཅེས་སྤྲས་ཀྱི་རིན་ཐང་ཤིན་ཏུ་ཆེ་པོ་ཡོད་ནི་རེད། རེད་དམ་མྱི་མང་ཆེ་བ་ཟིག་གིས་འདིའི་རིན་ཐང་ཤེས་ནི་མ་རེད། ཁ་རྩང་ཟེར་རྒྱུ་རྒྱ་དཔེ་ཐམས་ཅད་པོ་བསྟན་ནི་ཁ་ནང་བཟོས་ནི་བྱིན་རླབས་ཡོད་དགོས་ཟེར་ནི་བསྟན་ནི་ཚར་འཇོག་གི་ཟེར་ནི་དེ་མོ་ཟིག་རེད། སྤྲོ་བ་རིགས་སོ་ཟེར། ད་ནི། ད་གི་ཅི་འདི་སྒྲིག་བཞག་ནི་རེད། ཆུ་ཚོད་1་ཚིག་ཏག་ཏག་རེད། ད་ནི་ས་སྐྱ་ནས་ལྷུང་ད་ཧར་ཕལ་ཆེར་བ་རུ་ཡ་ད་མར་ཡ་ད་དྲག་གི། ད་ནི་ཞོག་ཞོག་དེ་རིང་གི་དཔེ་ཁྲིད། གནངས་ཉིན་གི་དཔེ་ཁྲིད། གནངས་ཉིན་གི་དཔེ་ཁྲིད་ཕལ་ཆེར་མེད་ནི་ཟིག་མ་ཡ་མ། ད་ང་སང་ཉིན་གནངས་ཉིན་ཙི་གེ་ཙི་གེ་ཟིག་མི་ཁོམ་འདི་ཟིག་འཇོག་དགོས་ས་བཟོ་གི། ཁྱེད་རྣམ་པ་དགོངས་པ་ཟིག་མ་ཚོམ།